བཀྲ་ཤིས་བདེ་ལེགས། ད་ད་རེས་ཡུན་རིང་པོ་རྗེས་ལ་བི་ཌིའོ་ཅིག་བཟོ་ཡ་བྱུང་སོང་། ཨ་ནི་ད་ལས་ཀ་དེ་འགོ་བཙུགས་ནས་བྱས་ནས་དེ་ནས་ད་བི་ཌིའོ་བཟོ་ཡ་དེ་དཔེ་ཉུང་ཉུང་ཆགས་སོང་། བཟོ་ཡ་དུས་ཚོད་རག་མི་འདུག་ར། ལས་ཀ་དུས་ཚོད་མང་ཆེ་ལས་ཀ་དུས་ཚོད་འགྲོ་འགྲོ་གི་འདུག་ར། ད་ད་རེས་ང་དེ་འདྲའི་བྱས་ནས་བསྡད་དགོས་ཡ་གི་རྒྱུ་མཚན། ད་རེས་ངས་བི་ཌིའོ་བཟོ་དགོས་རྒྱུ་མཚན་དེ་ཞུས་ན། རྒྱུ་མཚན་ཁ་ཤས་ཤིག་ག་ལ་ཞུས་ན་བསམ་སོང་། དང་པོ་དེ་ལ་ཡ་ད་ང་ཨུ་བར་བཏང་དགོས་རེད། ད་རེས་ང་ལས་ཀ་འགྲོ་མེད། ལས་ཀ་འགྲོ་མ་དགོས་རྒྱུ་མཚན་དེ་ཞུ་གི་ཡིན། ཨ་ནི་དེ་མ་འོངས་པ་ཡང་ང་རང་ཚོ་ད་ལྟ་གསར་པ་ཨུ་བར་བཏང་མཁན་སུ་འདྲ་བྱས་ནས་ཡང་དེ་ཚོ་ལ་དཀའ་ངལ་མ་ཡོང་ཡའི་དོན་དག་ལ། ད་རེས་ང་མོ་ཊ་བཏང་མ་ཐུབ་པའི་དེ་དཀའ་ངལ་ཅིག་ལ་བརྟེན་ནས་མོ་ཊ་བཏང་ཐུབ་ཡོད་མ་རེད། དེ་ཅིག་ངས་ཞུ་འདོད་བྱུང་སོང་། དེའི་རྒྱུ་མཚན་དེ་ཡང་ཁྱོད་ཚོ་རྗེས་མ་མ་འོངས་པ་ལ་ཡ་ཁྱོད་ཚོ་ལ་དཀའ་ངལ་དེ་མ་ཡོང་བའི་དོན་དག་ངས་དེ་ལྟར་ཉན་ནས་ཞུ་གི་ཡོད་རེད་བ། འདི་གང་ཡིན་ཟེར་ན། ད་ད་རེས་ང་སྤྱི་བཏང་དང་པོ་དགོང་དག་ཟེར་ནས་ང་ལས་ཀ་དེ་བྱེད་ཐུབ་མ་སོང་། གཞན་དང་པོ་ལས་ཀ་དཔེ་བི་ཟི་རེད་ཤག་ཨ་ནི་དཔེ་བྲེལ་ལ་འདུག་ར། ཨ་ནི་གང་ཡིན་ཟེར་ན་རྒྱུ་མཚན་གང་ཟེར་ན་ངེད་ཀྱི་ད་ལྟ་ཕོན་གྱི་ང་རང་ཚོ་ཟླ་བ་ལ་ཌ་ཊ་གི་ལི་མིཊ་ཡོད་རེད། ཌ་ཊ་གི་ལི་མིཊ་དེ་རྫོགས་ནས་དང་པོ་ལས་ཀ་བྱས་རག་མ་སོང་། འདི་བཞིན་དེ་འདྲ་བཞིན་ལྷག་སོང་། ད་ད་རེས་དེ་འདྲ་བཞིན་ལྷག་སོང་ར། འདི་ངའི་ཉམས་མྱོང་འདི་ཁྱེད་རང་ཚོ་ལ་ཡ་རྐང་བཙུགས་ནས་ངེད་ཀྱི་རྗེས་མ་མ་འོངས་པ་ཨུ་བར་བཏང་མཁན་དེ་ཚོ་ལ་ཡ་ཕན་ཐོགས་ན་བསམ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་འདྲ་མ་ཡོང་བའི་དོན་དག་ལ། གང་ཡིན་ཟེར་ན་ཌ་ཊ་དེ་ངེད་ཀྱིས་མཚམས་མཚམས་དེ་འདྲའི་ཕེ་སི་བུག་དེ་འདྲའི་ཏིས་ཏིས་ལྟ་གི་ཡོད་རེད་བ། དེ་ཚོ་ལྟ་རྒྱུ་དེ་ལ་བརྟེན་ནས་ཌ་ཊ་རྫོགས་ཡིན་ས་རེད་བ། དེ་བྱས་ནས་ཨ་ནི་ཌ་ཊ་དེ་མང་པོ་མེད་ན་ནི་གཟབ་གཟབ་བྱེད་ཉར་ཡ་དཔེ་གལ་ཆེན་པོ་རེད་ཤག་ཨུ་བར་བཏང་མཁན་ཚོ་ལ་ཡ། ཨ་ནི་ཌ་ཊ་དེ་བེད་སྤྱོད་གང་བྱུང་མང་བྱུང་བཏང་ཡ་མི་འདུག་ཨ་ནི་ཌ་ཊ་དེ་གཙོ་བོ་GPS་ཁོ་རང་ལ་བེད་སྤྱོད་བཏང་ཡ། ཨུ་བར་ཨེབ་ལ་རང་བེད་སྤྱོད་བཏང་ཡ་བྱས་ནས་བཞག་དགོས་འདུག་དེ་ཞུ་འདོད་བྱུང་སོང་རེད་བ། དང་པོ་དེ་ལ། ད་གཉིས་པ་དེ་ལ་ཡ་ད་ད་རེས་ད་ལས་ཀ་མེད་པའི་ཐོག་ནས་བསྡད་ཡོང་དུས་ཙམ་པ་ནས། ཨ་ནི་ཞོར་ཐོག་ལ་ཡ་ད་ང་རང་ད་རེས་ཉི་མ་དེ་གོ་སྐབས་དེ་ཟིན་ནས། ད་རེས་ཡང་ངེད་ཀྱི་ཡུ་ཊུབ་པ་ང་རང་གི་སབ་སི་ཀ་རའི་བར་གྲོགས་པོ་གྲོགས་མོ་ཁོང་རྣམ་པ་ལ་ཡང་ཅིག་ཆུང་ཆུང་ཅིག་བཟོ་ཐུབ་ན་བསམ་ཟེར་བ། དེ་བྱས་ནས་ད་རེས་ངས་བཟོ་དགོས་རྒྱུ་མཚན་དེ་འདྲ་ར་ཞིག་ཡིན། གོ་སྐབས་ཡ་ད་རེས་གོ་སྐབས་བཟང་པོ་ཞིག་རག་སོང་། དེ་འདྲ་བཟོ་ཡ་གི་འདི་གི་བཟོ་གི་ཡོད། ཨ་ནི་ད་གཙོ་བོ་ད་ངས་ག་རེ་རེད་ཟེར་ན། ངེད་ཀྱི་ག་དུས་ཡིན་ནས་ད་བཤད་གཙོ་བོ་འདི་རེད། ད་ཨོ་མ་པད་མོ། ད་ད་རེས་ངས་ཞུ་ཡ་གཙོ་བོ་འདི་ག་རེ་ཟེར་ན། ཨ་ནི་ང་རང་ཚོ་ལོ་རྒན་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་འདི་ང་རང་ག་ལབ་དགོས་རེད། འབོད་སྐུལ་འདྲ་བོ་ཡིན་རེད་བ། ཡང་དེ་ག་ལབ་དགོས་རེད། ད་ཁ་ཤས་ཡང་ཕོག་སྲིད་ཀྱི་རེད། དེ་ཚོ་དགོངས་དག་ཞུ་གི་ཕོག་ན། ཨ་ནི་འདི་ཞུ་འདོད་དེ་ག་རེ་བྱུང་ཟེར་ན། ད་ཕྱི་རྒྱལ་ཁག་ད་འདོད་ཞུ་མཁན་ཚོ་ཨ་ནི་དགུང་ལོ་རྒན་པ། དགུང་ལོ་65་ཡར་བརྒལ་ཚར་འགྲོ་དུས་ཙམ་པ་ནས། ཨ་ནི་སོ་སོ་སོ་ནང་ལ་བསྡད་སྐབས་དུ། ཨ་ནི་དུས་ཚོད་མ་དགོས་མཁན་མང་པོ་ཡོད་ས་རེད། ད་ཕྱི་རྒྱལ་དུ་བ་ལ་ང་ཚོ་གྲོགས་པོ་དེ་འདྲ་སྐད་ཆ་བཤད་པ་ཅིག་འགྲོ་བྱེད་དུས་དེ་འདྲ་མང་པོ་གོ་ཡ་འདུག་ར། རྒན་པ་ཚོ་ངའི་པཱ་ལགས་དེ་ངའི་པཱ་ལགས་དེ་འདྲ་དེ་འདྲ་དེ་འདྲ་གསུང་མཁན་མང་པོ་འདུག་ར། ཨ་ནི་ཚང་མ་ལོ་ཨ་ནི་པཱ་ལགས་ད་དགུང་ལོ་བགྲེས་པོ་རེད་བ་ལས་ད་ཨ་ནི་ཚང་མ་ལས་ཀ་བྱེད་དེ་ཤག་ལས་ཀ་བྱས་དེ་རྒྱུ་མཚན་དེ་ཨ་ནི་ནང་ལ་དེ་འདྲ་དུས་ཚོད་འཁོལ་གི་མི་འདུག་ལས་ཀ་བྱེད་ཀྱི་ཡོད་ཟེར་འདྲ་གསུང་མཁན་དེ་འདྲ་མང་པོ་ཡོད་ས་རེད། དེ་འདྲ་གོ་གི་འདུག་ར། དེ་ཡིན་ཙང་ཨ་ནི་ངེད་ཀྱིས་ད་རེས་དེ་ག་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་དགུང་ལོ་ཡར་རྒས་ཚར། རྒས་གསོ་ཁང་རྒས་གསོ་ཐོན་ཚར་དུས་ཙམ་པ་ནས། རྒན་ཕོགས་རག་ཚར་དུས་ཙམ་པ་ནས། ད་སོ་སོ་རྒན་ཕོགས་རག་ཡ་གི་དུས་ཚོད་བསོད་ནམས་དེ་འདྲ་བསགས་པ་རེད། ཡག་པོ་རེད། ད་བསོད་ནམས་དེ་བསགས་རྒྱུ་དེ་ད་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་དུས་ཚོད་མང་ཆེ་ད་འདོད་ཅིག་ག་རེ་ཟེར། དུས་ཚོད་འགྲོ་གི་མི་འདུག་ཟེར་དེ་ཚོ། ཨ་ནི་ཅིག་གི་ད་ལས་ཀ་དང་དེ་འདྲ་ལ་ད་འདོད་འགོ་ཐེབས་ན། ཨ་ནི་གཟུགས་པོ་ཅིག་གི་ལོ་ཚད་གཟུགས་པོ་སླེབས་ཚར་དུས་ཙམ་པ་ནས་དཀའ་ངལ་ཡོད་རེད། ཨ་ནི་དེ་འདྲའི་སྐབས་དུས་ཙམ་པ་ད། དངོས་གནས་བྱུང་ན་ད་ཆོས་བྱེད་པའི་དུས་ཚོད་རེད། དེ་ལས་ནས་ཆོས་ཀྱི་སོ་སོ་གི་ཡོན་ཏན་གྱི་རྟོགས་པ་དེ་ཞེ་དྲག་ཉམས་མྱོང་མེད་པ་རྐྱེན་དེ་ལ་བརྟེན་ནས། ཨ་ནི་ཆོས་ཐོས་ཐུབ་ཀྱི་ཡོད། ཆོས་ཀྱི་ཉམས་ལེན་དེ་ཞེ་དྲག་བྱེད་ཀྱི་བསམ་བློ་འཁོར་གྱི་ཡོད་མ་རེད། དེ་ཏན་ཏན་རེད། སོ་སོ་ང་ཚོ་གི་ག་རེ་ལབ་དགོས་རེད། ད་གོམས་གཤིས་ཡོད་ཅེས་རོ། གོམས་གཤིས། གོམས་གཤིས་ག་རེ་གོམས་གཤིས་འཇགས་བསྡད་ཡོད་ན། འདི་གོམས་གཤིས་དེ་ང་ཚོ་མུ་མཐུད་ནས་མ་བྱེད་ན་བརྗེད་འགྲོ། བསྡད་ཀྱི་བདེ་བོ་མི་འདུག་བ། འོ་འདི་འདྲ་བོ་ཆགས་ཀྱི་ཡོད་རེད་ད། ད་ང་ཚོ་ལས་ཀ་དང་དེ་ནས་ཅིག་ཁ་འཇོག་མ་འཇོག་དང་དེ་འདྲའི་འགྲོ་ཡས་ཀྱི་གོམས་གཤིས་དེ་ཤུགས་ཆེན་པོ་ཞིག་ཡོད་དུས། ཨ་ནི་འདི་ད་འདི་མ་བྱེད་ན་མུ་མཐུད་ནས་མ་བྱེད་ན། ཨ་ནི་སོ་སོ་ཅིག་མ་ཚང་མཁན་འདྲ་བོ་ཅིག་དེ་ཁོ་ད་འདི་གོམས་གཤིས་ཆགས་ཚར་བ་འདི་རེད་བ། ད་ཆོས་ཀྱི་གོམས་གཤིས་མེད་ཚར་དུས་ཙམ་པ་ནས། ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡ་དང་། ཨ་ནི་སངས་རྒྱས་ཀྱི་ཆོས་གསུང་ཆོས་དེ་ཚོ་ཞུ་ཡ་དང་དེ་ཚོ་གི་གོམས་གཤིས་མེད་ཚར་དུས། ཨ་ནི་ཅེས་བྱེད་མཁན་གྱི་བསམ་བློ་འཁོར་གྱི་ཡོད་མ་རེད། བསམ་བློ་འཁོར་གྱི་ཡོད་མ་རེད། དྲན་གྱི་འཁོར་ཡོད་མ་རེད། ཨ་ནི་ཆོས་གཅིག་གི་གསུང་ཆོས་ཅིག་གནང་ན་པའི་སྐར་མ་ཧ་ལས་ན་སྐར་མ་5་10་དེ་ཉལ་ཚར། དེ་ནི་ཉོབ་འགྲོ་མཁན་དེ་འདྲ་ཆགས་འགྲོ་གི་རེད། ག་ཚོད་གོམས་གཤིས་མེད་པའི་རྟགས་རེད་བ། གོམས་གཤིས་དེ་སོ་སོ་འཇགས་ཐུབ་པ་བྱེད་དགོས་རེད་ད། དེ་བཞིན་ངའི་འབོད་སྐུལ་འདི་རང་ཡིན། ལོ་རྒན་པ་ཚོ་ལ་ཡ་དེ་ནི་དུས་ཚོད་ད་བཟང་པོ་དེ་འདྲས་ཅིག་ད་གཞུང་གིས་རྒན་ཕོགས་གནང་གི་ཡོད་རེད། ད་ལོ་ཁྱེད་རང་ལོ་རྒས་རེད། ད་ཁྱེད་རང་ལས་ཀ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ནང་ལ་བསྡད། ང་ཚོའི་གཞུང་གིས་པེ་ཤག་སྤྲད་དགོས་ལ་ནི་རྒན་ཕོགས་དེ་འདྲས་བཟོ་བཞག་རེད། ད་འདི་རྒན་ཕོགས་འདི་བཞེས་བྱས། ཨ་ནི་སོ་སོ་ནང་ལ་བསྡད་ནས། ཨ་ནི་འཕགས་པ་སྤྱན་རས་གཟིགས་ད་ལྟ་བྱིན་རླབས་ཆེན་པོ་དེ་འདྲས་ཞལ་བཞུགས་པ་དེ་འདྲས་ཀྱི་གསུང་ཆོས་དེ་འདྲས་བྱིན་རླབས་ཆེན་པོ་དེ་དུས་རྟག་ཏུ་གནང་བསྡད། དེ་འདྲས་ཀྱི་གསུང་ཆོས་འདི་ཚོ་ཉན་གྱི་གོམས་གཤིས་དེ་འཇགས་སོང་ན། ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་དུས་ཚོད་དེ་དཔེ་ཁོ་རང་ཁྱོད་རང་དུས་ཚོད་མ་འདང་བ་གི་དུས་ཚོད་འདི་འདྲའི་བཟང་པོ་འདི་འདྲའི་ཆགས་ཡ་ཡོད་རེད། ད་དེ་ད་ལྟ་ཆོས་ཀྱི་གོམས་གཤིས་མེད་ཙང་ཨ་ནི་དུས་ཚོད་ལྟོས་དུས་ཚོད་ག་བ་ལ་བཏང་མ་ཤེས་མཁན་ཞིག་ལྷག་ཨ་ནི་སོ་སོ་ཊི་ཝི་ལྟ་དེ་འདྲའི་མགོ་འཐོམ་དེ་དེ་ཉོབ་དེ་བྱས་ཨ་ནི་དུས་ཚོད་མི་འདུག་ཨ་ནི་ལས་ཀ་ལ་དེ་འདྲའི་འགྲོ་ཡ་གི་ལས་ཀ་འགྲོ་ན་པེ་ཤག་དེ་གི་ད་གོམས་གཤིས་དེ་ངན་པ་དེ་སྦྱར་ཚར་དུས་དེ་ལ་རང་མུ་མཐུད་འགྲོ་དགོས་རེད་བསམ་གི་འདུག་རེད་བ། འདི་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་སོ་སོ་གོམས་གཤིས་དེ་སྦྱར་ཡས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཉམས་ལེན་ཟེར་ན་ད་ཞོགས་ཀས་ནས་ཡར་ཅིག་ཨུ་ཚུགས་བརྒྱབ་ནས་ཨ་ནི་སངས་རྒྱས་ཀྱི་གསུང་ཆོས་དེ་ཚོ་ཏོག་ཙམ་ཉན་དེ་གོམས་གཤིས་གོམས་འདྲིས་བྱེད་ཐུབ་ན། ང་ཚོ་གི་གོམས་འདྲིས་གོམས་འདྲིས་ལབ་དོ་ད་སྦྱོར་བ་ང་ཚོ་ཐོས་བསམ་སྒོམ་ལབ་དོ། གོམས་འདྲིས་ལབ་དུས་གསུམ་པ་དེ་སླེབས་འདུག་བ། ཐོས་ཡས་དེ་ཐོས་ཡས་དེ་ཚེ་ཨ་ནི་བསམ་བྱུང་དེ་ངེས་པ་རྙེད་ཨ་ནི་གོམས་འདྲིས་བྱས་ད། ལག་ལེན་བསྟར་ཡ་དེ་ཚོ། དེ་བྱས་ནས་ད་གོམས་གཤིས་མེད་ན་ཨ་ནི་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་ནས་ཨ་ནི་ག་རེ་ག་ཚོད་ད་ང་ཚོ་ལོ་རྒན་པ་མང་ཆེ་ད་ལྟ་ག་རེ་ཟེར་དགོས་རེད། ད་དུས་ཚོད་མ་འཁྱོལ་དེ་འདྲ་མང་པོ་ཡོད་ས་རེད་ཕྱི་རྒྱལ་ལ། དེ་ནས་ཨ་ནི་དེ་འདྲའི་གི་ཤུགས་ཆེན་པོ་ཞིག་ཆགས་འོང་དུས་དེ་ག་ལེ་ག་ལེ་ཨ་ནི་དྲན་པ་བརླག་ཡས། ད་དྲན་པ་བརླག་ཡོད་སྐབས་ད་ནི་ཆོས་ད་ཆོས་སྐོར་དེ་ནི་བྱེད་ཐུབ་ཀྱི་ཡོད་མ་རེད། ད་བྱེད་དགོས་བསམ་ནས་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཡས་ནུས་པ་ཡང་འདང་གི་ཡོད་མ་རེད། ད་ནུས་པ་རྫོགས་འགྲོ་བར་ག་རེ་ཟེར་ན་ཁོ་བརྗེད་དུས་ཚོད་སླེབས་ཚར་རེད་བ། དེ་བྱས་ནས་ད་ལྟ་རིག་པ་བརྟན་པའི་སྐབས་དུ་ཨ་ནི་སོ་སོ་གི་གཟུགས་པོ་ཐང་བའི་སྐབས་དུ་ཨ་ནི་སོ་སོ་གི་རྣམ་དཔྱོད་ཡོད་པའི་སྐབས་དུ་ཙམ་པོ་ཆོས་བྱེད་ན་བྱེད་ཐུབ་པ་རེད་མ་གཏོགས། དེ་རྗེས་ལ་གཟུགས་པོ་ཐང་པོ་མེད་པ་ཆགས། དེ་ནས་ལུས་པོས་མ་འཇོན་ནས་ཀླད་པས་ཀྱིས་མ་འཇོན། ཨ་ནི་མིག་གིས་མ་མཐོང་དུས་སླེབས་འོང་དུས་ཨ་ནི་གད་སྐུ་བྱེད་ཐུབ་མ་རེད། བྱེད་ཐུབ་མ་རེད། དེ་བྱེད་དགོས་བསམ་བྱེད་ཐུབ་མ་རེད། དེ་དུས་འགྱོད་པ་མ་གཏོགས་གད་སྐུ་བྱེད་ཡོད་མ་རེད། དེ་ནི་དེའི་སྐབས་དུ་ཨ་ནི་ད་འགྱོད་པ་སྐྱེ་ཡས་ད་ངུ་ཡས་ད་དེ་ནི་སེམས་མ་སྐྱིད་པ་ཆགས་ཡས་ད་སྡུག་བསྔལ་ད་དེ་ནི་རྫུ་འཕྲུལ་རང་བཞིན་མུ་མཐུད་སླེབས་འགྲོ་ད་དེ་ཚོ། དེ་བྱས་ནས། ད་ལྟ་སོ་སོ་ད་ལྟ་དགུང་ལོ་65་ལ་ཡ་རྒན་པོ་གཞུང་གི་རྒན་པོ་གནང་བའི་དུས་ཚོད་དེ་ལ་ཐང་པོ་ཡོད་ན། ད་ཆོས་སྒང་ལ་བསམ་བློ་ཡག་པོ་ཞིག་བཏང་། སངས་རྒྱས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གསུང་ཆོས་དེ་ཏོག་ཙམ་ཨུ་ཚུགས་བརྒྱབ་ནས་ཉན། ཨུ་ཚུགས་བརྒྱབ་ནས་ཉན་དང་གཅིག་ཉན་གཉིས་ཉན་ཨ་ནི་ག་ལེ་ག་ལེ་གོམས་གཤིས་དེ་གཅིག་འཇགས་སོང་ན། ཨ་ནི་ཁྱེད་རང་དུས་ཚོད་ད་མ་བཏང་བ་སྐྱེ་ཡོད། ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་ངོས་འཛིན་པ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་དེ་འདྲའི་གི་བཀའ་སློབ་རྩ་ཆེན་པོ་དེ་འདྲའི་གནང་རྒྱུ་ཡོད་པ་གི་དོན་དག་དེ་ཚོ་རྟོགས་ཐུབ་པ་དང་། དེ་སོ་སོ་ལ་སེམས་ལ་བཅངས་པའི་དུས་ཚོད་སླེབས་སོང་ན་ད་ནི་ད་དུས་ཚོད་དང་མར་ད་ཆོས་ཀྱི་དུས་ཚོད་བཟང་པོ་དེ་འདྲའི་གྲུབ་ཐུབ་པའི་གི་དེ་འདྲའི་གོ་སྐབས་དེ་འདྲའི་སོ་སོ་ནུས་པ་དེ་སླེབས་ཡོང་གི་རེད་ད། ད་དེ་གོམས་གཤིས་དེ་མ་སླེབས་བར་དུ་དེ་ནི་ཁྱེད་རང་ད་མུ་མཐུད་ནས་ཨ་ནི་བེད་དགོས་ར་ད་དུས་ཚོད་མ་འཁྱོལ་བ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ཨ་ནི། གཅིག་ད་ལྟ་ང་ཚོ་ལོ་རྒན་པ་མང་ཆེ་གིས་ག་རེ་ཟེར་ན་ཁ་འདོན་དགེ་སྦྱོར་དེ་ཚོ་བྱེད་ཀྱི་ཡོད་རེད། ཡག་པོ་རེད། ཁ་འདོན་དགེ་སྦྱོར་བྱེད་དཔེ་གལ་ཆེན་པོ་རེད། བྱེད་དགོས་རེད། དེ་ཚོ་ཚོགས་བསགས་ཚད་རེད། ཡིན་ནའི་ད་ཁ་འདོན་དགེ་སྦྱོར་དེ་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། གཙོ་བོ་གི་ད་ནང་ལོགས་ཀྱི་རྩ་བའི་གི་དོན་རྟོགས་ཐུབ་མཁན་དཔེ་ཉུང་ཉུང་རེད། ད་རྟོགས་ཐུབ་མཁན་ཡོད་ཀྱི་རེད་བ། ལོ་རྒན་པ་ཁ་ཤས། གཞན་ཁ་འདོན་དཔེ་ཆ་གི་རྩ་བ་རྟོགས་ཐུབ་མཁན་དཔེ་ཉུང་ཉུང་རེད། མང་ཆེ་ད་སོ་སོ་དད་པ་ཡིད་ཆེས་ཁོ་རང་གི་ཐོག་ནས་ནི་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་རེད་བ། དེ་ཚོ་ཡག་པོ་རེད། ཁ་འདོན་དགེ་སྦྱོར་བྱས་འདུག་ཡག་པོ་རེད། ད་ཡིན་ནའི་འདི་མཉམ་དུ་ལ་ཡང་ནི་འཕགས་པ་སྤྱན་རས་གཟིགས་ཀྱི་གསུང་བཤད་རྒྱུ་འདུག་ད་སེམས་པ་ལ་བཅངས་ཐུབ་པའི་གི་ལས་ཀ་བྱ་བ་བཟང་པོ་དེ་འདྲའི་སྒྲུབ་ཡས་རེད་བ། དེ་ཚོ་སེམས་པ་ལ་ཡང་ནི་ངེས་པ་སླེབས་ཐུབ་ཡས་རེད་བ། གོམས་འདྲིས་བྱ་ཐུབ་ཡས། གོམས་གཤིས་སླེབས་ཐུབ་ཡས། འདི་སེམས་པ་ལ་ཡང་སྐྱོར་ཐུབ་ཡས། སེམས་པ་ལ་སྐྱོར་རུང་ན་ཨ་ནི་རང་བཞིན་གྱིས་སོ་སོའི་གི་ལས་ཕྱོགས་ག་རེ་ཡིན་ན་ལས་ཀ་ག་འདྲ་ཅིག་ཡིན་ན་བྱ་བ་ག་འདྲ་ཅིག་ཡིན་ན་འདི་དཀོན་མཆོག་བླ་མའི་གི་གསུང་བཤད་རྒྱུ་འདི་གི་བྱིན་རླབས་ནུས་པ་འདི་གི་ཨ་ནི་སོ་སོ་ལ་ཡང་སེམས་འགྱུར་བ་བཏང་ནས་དེ་ནས་དཔེ་ཁོ་ར་དུས་ཚོད་དེ་འདྲས་ད་དུས་ཚོད་ཅིག་ག་རེ་ཟེར་དགོས་རེད། ག་དུས་ནས་དུས་ཚོད་བཏོན་ཐུབ་པས། དུས་ཚོད་བཏོན་དགོས་ཡས་དེ་རྒྱུ་མཚན་དེ་ཕར་ཕྱོགས་དེ་བཀའ་དྲིན་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་སོ་སོ་ལ་ངེས་པ་སླེབས་ཐུབ་པས། ངེས་པ་སླེབས་སོང་ན་ཁྱེད་རང་གི་རང་བཞིན་གྱིས་ཨ་ནི་ཕར་ཕྱོགས་ཀྱི་ཆོས་དེ་ཚོ་ཡག་གི་ཞུ་ཡས་ཀྱི་བསོད་ནམས་ནུས་པ་དེ་སླེབས་འདུག་བ། འོ་དེ་འདྲ་རེད་བསམ་གྱི་འདུག་རེད་བ། ད་ཆོས་ཀྱི་སྐོར་ལ་ད་ཞུས་ན། ད་ལོ་རྒན་པ་ཚོ་ལ་མང་ཆེ་ལ་ད་ཆོས་ཀྱི་ག་རེ་ཟེར་བག་ཆགས་དེ་ཏོག་ཙམ་ཡག་ག་ཡོད་རེད་བསམ་གྱི་འདུག་ངས་ལོ་རྒན་པ་ཚོ་ལ། གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་མང་པོ་ཞལ་མཇལ་ཡོད་རེད། གསུང་མང་པོ་ཐོས་ཡོད་རེད་བ། ད་དེ་ནས་ནི་ལོ་ཆུང་ང་ཚོ་ལ་ཡ་ད་ཞལ་མཇལ་གསུང་ཐོས་ཡས་ཀྱི་བསོད་ནམས་གོ་སྐབས་ད་ཡོད་རེད། དེ་ལ་ཡིན་ནའི་ད་དེ་གོ་སྐབས་དེ་མ་བསྐྲུན་མཁན་དཔེ་མང་པོ་ཡོད་རེད་བ། ལོ་ཆུང་ང་སོ་སོ་གི་ཨ་ནི་ད་དེང་སང་འཇིག་རྟེན་འདི་གི་འཁོར་བ་གི་དེ་ནི་འདྲ་མི་འདྲ་དེ་ཚོ་ལ་ཕར་ཐིམ་འགྲོ་གི་ཡོད་རེད། ད་མང་ཆེ་ད་ལོ་ཆུང་ང་དེ་ལས་དཀའ་གི་རེད། ཁག་པོ་རེད། རེད་བ། དུས་ཚོད་སྔོན་མ་ལོ་རྒན་པའི་སྐབས་དུ་ལ་དགོན་པ་གྲྭ་ཤག་དགོན་པ་རྒྱ་གར་ལ་གྲྭ་ཤག་དགོན་པ་ག་ཚོད་ཡོད་འདི་ཚོ་ལ་གྲྭ་པ་འཛུལ་མཁན་གྲྭ་པ་སྤུ་གུར་གྲྭ་པ་བཏང་མཁན་འདི་ཚོ་དཔེ་མང་པོ་ཡོད་རེད། དེ་ཚོ་དུས་ཚོད་མ་ནི་ཆོས་ལ་དོ་སྣང་ཡོད་མཁན་མང་ང་ཡོད་པ་བསྟན་དགོས་རེད་བ། ད་དེ་ནས་ད་ང་ཚོའི་ལོ་ཚད་སླེབས་འོང་དུས་ད་ནི་སྤུ་གུ་འདི་ཚོ་གྲྭ་པ་བཏང་ཡ་དེ་དཔེ་མི་སྲིད་ཉུང་ཉུང་ཆགས་ཚར། དེ་ཉུང་ཉུང་དེ་ཆགས་དགོས་རྒྱུ་མཚན་དེ་ཕ་མ་དེ་ཚོ་གིས་ཆོས་ཞེ་དྲག་སྒང་ལ་དོ་སྣང་མེད། དེ་ནས་སྤུ་གུ་དེ་ཚོ་ལ་དཔེ་ནི་ཆོས་སོ་སོ་ཕ་མ་དོ་སྣང་མེད་ན་སྤུ་གུ་ལ་ཆོས་དོ་སྣང་ཞིག་ག་པར་བཏང་ཐུབ་རེད་བ། གོ་སྐབས་དེ་ག་པར་སྤྲད་ཐུབ་རེད། སོ་སོ་ཤེས་ཀྱི་མེད་ན་སོ་སོ་ལམ་ཁ་ཤེས་ཀྱི་མེད་ན་སྤུ་གུ་ལམ་ཁ་ག་འདྲས་བསྟན་དགོས་རེད་བ། དེ་འདྲ་རོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་ངས་ཡོད་མ་རེད་ད་ཞུ་གི་མེད་དེ། ཡིན་ནའི་དེ་ལོ་ཆུང་བ་དེ་འདྲ་མང་པོ་ཡོད་རེད། ཁ་འདོན་དགེ་སྦྱོར་བྱེད་མཁན། ཆོས་བྱེད་མཁན། ཨ་ནི་སེམས་པ་ལ་ཡ་ཆོས་དྲན་མཁན། ཨ་ནི་སོ་སོ་གི་ཆོས་དེ་རྩ་ཆེན་པོ་ཡིན་པ་ངོས་འཛིན་མཁན་དེ་འདྲ་ཡོད་ད་ཡོད་རེད་ད། ཡིན་ནའི་ད་བརྒྱ་ཆ་དཔེ་ཉུང་ཉུང་རེད། དེ་མངོན་གསལ་དེ་འོ་རེད། ང་ཚོ་ཧ་གོ་གོ་བ་ར་ད་དགོན་པ་ཁག་ལ་ཡ་གྲྭ་པ་སྤུ་གུ་གྲྭ་པ་བཏང་མཁན་དེ་དཔེ་ཉུང་ཉུང་རེད་འདུག་བ། དེ་འདྲ་རེད། ཨ་ནི་ད་དུས་ཚོད་ཟེར་མཁན་དེ་དཔེ་དེ་འདྲ་བྱས་ནས་པ་ད་བརྗེ་པོ་ཐེབས་འགྲོ་གི་འདུག་བ། ཨ་ནི་ད་ལོ་ཆུང་ང་ཚོ་ལ་ཡ་ད་ཅིག་ཆོས་ད་ཡོང་གི་ཕྱི་རྒྱལ་ལུང་པ་ལ་ད་ཆོས་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་གི་ཆོས་ལོ་ཆུང་ང་ཚོ་གི་ཆོས་བྱེད་མཁན་ཉུང་ཉུང་རེད། སྤུ་གུ་ལ་ཆོས་བསླབ་ཐུབ་པ་དེ་དཔེ་ཉུང་ཉུང་ཡིན་ད་མེད། སོ་སོ་གི་སྐད་དང་རིག་གཞུང་དེ་ཚོ་ལ་ཉམས་ཆག་ག་འདྲས་འགྲོ་གི་ཡོད་མེད་དེ་ང་ཚོ་ད་གསལ་པོ་ཧ་གོ་གི་འདུག་བ། ཕྱི་རྒྱལ་ཁག་ནས་སྤུ་གུ་ཚོ་རྒྱ་གར་ལ་མར་སློབ་གྲྭ་དེ་འདྲས་ས་མར་སི་ཀུལ་དེ་འདྲས་བཏང་དུས་ཙམ་པ་ནས་སྤུ་གུ་ཚོ་བོད་སྐད་ཤེས་མཁན་ག་ཚོད་འདུག་དཔེ་ཉུང་ཉུང་རེད་འདུག་བ། མང་ཆེ་འདྲ་བོ་བོད་སྐད་མི་ཤེས་མཁན་རེད་འདུག་བ། ད་དེ་ཚོ་ད་དུང་ཟླ་བ་གཅིག་གཉིས་ཕྱིན་ཅིག་བཏང་དགོས་རེད་བ། དེ་ཚོ་སྐད་ད་གང་ཅིའི་ཐོག་ནས་ད་ཉམས་ཆག་འཐུས་ཤོར་འགྲོ་འདུག་བ། ད་བཤད་དགོས་ཡ་མི་འདུག་བ། དེ་འདྲས་རེད། ད་ཨ་ནི་འདི་རྗེས་ལ་ཨ་ནི་འདི་གི་རྗེས་ལ་མ་འོངས་པ་ཨ་ནི་འདི་སྤུ་གུ་ཚོ་ག་འདྲས་ཆགས་ཡོད་མེད་ང་ཚོ་བཤད་ཐུབ་མ་རེད་བ། འོ་ད་འདི་ང་ཚོ་དངོས་ཡོད་སྐད་ཆ་འདི་བཤད་དགོས་རེད། ད་ཡང་ངའི་སྐད་ཆ་འདི་ལ་ཡང་མི་ལ་སྨན་པ་བྱེད་ཀྱི་ཡོད་མ་རེད། ད་དངོས་ཡོད་སྐད་ཆ་འདི་ད་ང་ཚོ་ག་རེ་ད་ལྟ་བྱ་བ་ག་འདྲས་དངོས་གནས་ཡོད་རྒྱུ་དེ་བཤད་དགོས་རེད། ད་འདི་ང་ཁྱོད་ཚོ་ལ་བཤད་དགོས་མ་རེད། ང་རང་སྤུ་གུ་དང་བཅས་པ་ཚང་མར་བཤད་དགོས་རེད། ང་རང་སྤུ་གུ་ཡིན་ནའི་དེ་འདྲའི་འཐུས་ཤོར་འགྲོ་བསྡད་ཡོད་རེད། ད་སོ་སོ་སྤུ་གུ་དེ་བོད་སྐད་དེ་མར་ཉམས་ཆག་ཕྱིན་ཡས་དེ་ཆོས་ཀྱི་ད་ཉམས་ཆག་དེ་ཕྱིན་དང་ཕྱིན། ད་བོད་ཀྱི་སྐད་དང་རིག་གཞུང་ཉམས་ཆག་ཕྱིན་དགོས་རེད། ད་འགྲོ་དགོས་རེད། སེམས་འཚབ་ཡོད། སེམས་པ་དངོས་གནས་ཁོ་ར་བཟོད་ཀྱི་མི་འདུག་རེད་བ། སྤུ་གུ་ལ་ག་དུས་ནས་ཉི་མ་གཅིག་མ་ཆད་དུ་ངས་སོ་སོའི་སྐད་དེ་རྒྱབ་སྐད་རྒྱབ་ལ་ནི་ག་དུས་ནས་ཉི་མ་གཅིག་མ་ཆད་པ་ལབ་ཀྱི་ཡོད། བཀའ་བཀྱོན་བཏང་གི་ཡོད་རེད་བ། རྒྱུ་མཚན་དེ་གལ་ཆེན་པོ་རེད། ང་རང་ཚོ་སྐད་དང་རིག་གཞུང་སོ་སོ་བདག་པོ་རྒྱག་ཡ་དེ་རེད་བ། དེ་ཡས་སོ་སོ་སྤུ་གུ་ལ་སྐད་དང་རིག་གཞུང་དེ་སྐད་དེ་སྤུ་གུ་ལ་སྦྱར་ཐུབ་ཡ་དེ་ཕ་མ་འགན་ཆེ་ཤོས་ཆགས་བསྡད་ཡོད་རེད། ང་ཚོ་བོད་གཞུང་ལ་ཡ་གཅིག་གཏུག་བསྡད་དེ་འདྲ་གལ་ཡོད་མ་རེད། བཙན་བྱོལ་གཞུང་ལ་ཁ་ཡ་གཅིག་ཡ་ལ་སྤྲད་ད་སྐྱོན་འདོན། དགེ་རྒན་ལ་ཡ་ལ་སྤྲད་སྐྱོན་འདོན་མ་རེད། དེ་ཕ་མ་རང་གི་ནོར་འཁྲུལ་རེད་མ་གཏོགས་ཅིག་དེ་དགེ་རྒན་དང་དེ་ཚོ་གི་ནོར་འཁྲུལ་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན། ཕ་མ་དང་སྤུ་གུ་གཉིས་བར་ལ་ཡ་ཉི་མ་ཆུ་ཚོད་24ནང་ནས་ཆུ་ཚོད་18 15 16ནས་པུ་ར་ནི་ཕ་མ་མཉམ་དུ་བསྡད་དགོས་རེད། ཕ་མ་མཉམ་དུ་ལ་མཐུན་དགོས་རེད། ཕ་མ་མཉམ་དུ་འབྲེལ་བ་བསྡད་དགོས་རེད་བ། ཕ་མས་ཀྱི་ཕ་སྲུང་སྐྱོབ་བྱེད་ཐུབ་པ་བྱེད་དགོས་རེད་མ་གཏོགས་ཅིག་གི་སློབ་གྲྭ་དང་ནི་འཐུས་ཤོར་འགྲོ་སོང་ལབ་ཡ་འགྲོ་འདི་འདྲ་བཤད་དུས་ནི་མི་ལ་ཡ་ལ་སྤྲད་ཡ་ཅིག་མ་གཏོགས་མ་རེད་བསམ་གྱི་འདུག་ར། འདི་འདྲའི་འདྲ་བོ་ཅིག་རེད། ད་ད་རེས་ཀྱི་ཨ་ནི་ངས་ཀྱི་གཙོ་བོ་གལ་ཆེ་ཤོས་དེ་ལོ་རྒན་པ་ཚོ་དགུང་ལོ་65ལ་ཡར་ཕེབས་ཚར་ཁྱོད་ཀྱི་རྒན་པོ་བཞེས་མཁན་འདི་ཚོ་ཨ་ནི་ཆོས་ཁ་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཞུ་འདོད་བྱུང་སོང་། དུས་ཚོད་འགྲོ་གི་མི་འདུག་མ་སོང་རོགས་བྱེད། དུས་ཚོད་འགྲོ་ཡ་ཡོད་རེད། དུས་ཚོད་བེད་སྤྱོད་ཡག་པོ་བཏང་ན་བེད་སྤྱོད་བཏང་ཐུབ་ན་ནི་ཨ་ནི་དེ་འདྲ་རེད་བསམ་གྱི་འདུག་ར་བ། ཨ་ནི་ལོ་ཆུང་བ་ཚོ་ལ་ནི་སོ་སོའི་སྐད་དང་རིག་གཞུང་དེ་ཉམས་ཆག་མ་འགྲོ་བའི་དོན་དག་ལ་ཡ་ཕ་མ་ཚོ་གི་འགན་འཁྱེར་ནས་སྤུ་གུ་ཚོ་ལ་ཡ་ཡིན་གཅིག་མིན་གཅིག་ངེས་པར་དུ་སོ་སོ་བོད་སྐད་དེ་སྐད་དེ་ཡིན་གཅིག་མིན་གཅིག་སྤུ་གུ་ལ་རྒྱབ་ཐུབ་ཡ་ད་སྤུ་གུ་ལ་ཡ་ཅིག་ཨིན་ཇི་སྐད་རྒྱབ་སོང་ན་ཨིན་ཇི་སྐད་རྒྱབ་ས་དུས་ཚོད་བཟང་པོ་དུས་ཚོད་དེ་མ་རེད། ཕ་མ་ནང་ལ་ཡོད་པའི་སྐབས་དུ་བོད་སྐད་རྒྱབ་ཤོག་སློབ་གྲྭ་འགྲོ་དགོས་དུས་ཨིན་ཇི་སྐད་རྒྱབ་དགོས་རེད། ཁོ་སློབ་གྲྭ་སླེབས་རེད། བུ་འདྲ་འདྲ་འདི་ག་ལ་བཤད་དགོས་རེད། བཤད་དགོས་ས་ལ་བཤད་ཐུབ་མཁན་བྱེད་དགོས་རེད། བཤད་མི་དགོས་ས་དེར་ཕར་ཚུར་བཤད། བཤད་དགོས་ས་ལ་བཤད་མ་ཐུབ་མཁན་དེ་འདྲ་ཆགས་སོང་ན་ཞབས་འདྲེན་རེད། ཕན་མ་ཐོགས་མཁན་ཆགས་དགོས་རེད་བ། འོ་དེ་འདྲ་ལ་ཞུ་འདོད་བྱུང་སོང་། ད་ད་རིང་གཟའ་སྤེན་པ་ཉི་མ་དེ་ལ་ཡ་ནི་ད་ག་སེམས་པས་མ་བཟོད་ནས་དེ་འདྲ་བཤད་ཡིན། ཨ་ནི་དགོངས་འགལ་མེད་པ་ཞུ་ཞུ་ཡས་ཡིན། ལྷན་རྒྱས་ཚོ་ལ་ཡ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་ལ་སྐྱིད་པའི་ཉི་མ་ཤར་བ་དང་། ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་སྨོན་ལམ་ཡིན། ལྷན་རྒྱས་ཚང་མ་ལ་ཡ་དེ་ནི་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ངའི་སབ་སི་ཀ་རའི་བར་ཚང་མར་བཀྲ་ཤིས་བདེ་ལེགས་ཡོད།